ཟླ་བ་སྒྲོལ་མ་ཅེ་ནལ་ངོས་ནས། ཨ་ནི་ད་དེ་རིང་ང་གི་བརྙན་ཐུང་ནང་ལ་ག་རེ་བསྟན་ཡ་ཡིན་ཟེར་ན། ང་ཚོ་བོད་པ་གི་ཅིག་ཡུ་ཊུབ་པ་ཕོ་གསར་རྫིག་ཤོས། ཨ་ནི་རྣམ་པ་ཡག་ཤོས། ཨ་ནི་ང་གི་དེ་རིང་ཅེ་ནལ་ནང་ལ་དེ་ང་གི་བརྒྱ་ཆ་སྤྲད་ཡ་ཡིན་པ། 10་ནས་1་བར་དུ། བརྒྱ་ཆ་སྤྲད་དུས་སྐབས་སུ་ནི་ག་རེ་བྱེད་ཡ་རེད་ཟེར་ན། དེ་10་དེ་ད་སྡུག་ཤོས་འདྲ་བོ་རེད་ད། ནི་གཅིག་ད་ཨང་ཀི་དང་པོ་རེད་ད་ཡ། ནི་ད་དེ་ང་གི་ད་འགྲེལ་བཤད་མ་བྱེད་ཡ་ཡིན་པ། ངོ་སྤྲོད་བྱེད་ཡ་ཡིན་པ། ནི་ང་ཚང་མ་ལ་ནི་སྤྲོ་བོ་ཡོང་བའི་རེ་བ་ཡོད་ར། ནི་ངའི་བརྙན་ཐུང་དེ་ལ་ནི་རྒྱབ་སྐྱོར་མང་ཙམ་གནང་རོགས་གནང་ལེ། ཨ་ནི། 10་ནས་1་བར་ནི་ནམ་བར་སྤྲད་ཡ་རོ། ཨ་ནི་དེ་འདི་ག་སུ་ད་ཡ་ནམ་བར་10་དེ་སུ་ཡིན་མིན་ཚང་མ་གི་གཅིག་གཅིག་ཏུ་མཁྱེན་མདོག་ཁ་པོ་རེད་ར། ཨ་ནི་ད་དེ་ང་གི་མ་ལབ་ཆོག་བྱེད་ར། 10་དེ་སུ་རེད་ཟེར་ན། ཡ་དར། ཡ་དར་ཆ་བཞག་པ་ཡིན་ན་ནི་ང་དགའ་ཤོས་བརྙན་ཐུང་སྤྲོ་ཤོས། མི་པར་ལ་ཆེ་དེ་ག་སེ་ཇི་དང་ནི་ད་ནོ་འགྲོ་འདུག་ནི། ཨ་ནི་གལ་སྲིད་ཀྱི་ཡ་དར་ཐུག་པ་ཡིན་ན་ང་གི་ག་རེ་བྱེད་ཡ་ཟེར་ན། སྐད་ཆ་ལ་ཡང་ཅིག་སྐད་ཆ་ཅིག་བཤད་དགོས་བསམ་གྱི་ཡོད། ཨ་ནི་ཁོ་མི་དཔེ་ཡག་པོ་ཡོད་རེད། ཡག་པོ་ཡོད་རེད། སིམ་པལ་ཡོད་རེད། རྫིག་པོ་ཡོད་རེད། དངོས་གནས་ཁོ་རང་བཤད་དགོས་ཡོད་མ་རེད་ད། ཨ་ནི་ཨེ་འདྲ་ཡོད་རེད་ཁོ། ཨ་ནི་ནམ་བར་10་པ་དེ་ཚར་སོང་། ད་ཡིན་དགུ་པ་ཆ་བཞག་པ་ཡིན་ན། ཚེ་དཔལ་ལ་དྭགས་ལ་ཡོད་རེད། ཨ་མ་མ་མ་ཁེ་ཁོ་ད་ཡའི་རྣ་བ་སྐྱིད་པོ། ཨ་ནི་ཁོ་གི་བརྙན་ཐུང་བཟོ་ད། བརྙན་ཐུང་བཟོ་ད་རྟ་རྒྱུག་བྱེད་ཡ་ད། བྱང་ཐང་རྟ་རྒྱུག་བྱེད་ཡ་ད། ཨ་ནི་ཨ་མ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 ི་འདི་ཁོ་རང་ངོ་སྐྱིད་པོ་ཞུ་འགྲོ་ད། ང་རྣ་བ་ཞུ་འགྲོ། ཨ་ནི་ཁོ་རང་རྟ་ཞོན་ད། རྟ་ཞོན་དུས་སྐབས་སུ་ཨ་མ་མ་མ་ཕོ་གསར་མཛེས་ཡོང་གི་འདུག་ལ། དངོས་གནས་ཁོ་རང་བྱང་ཐང་ཕོ་གསར་དངོས་གནས་རེད་ཤག་ཨེ་ཧ་ཧ་ཧ་ལ་ནི། ཁྱེད་ཀྱིས་ང་ལ་དྭགས་ལ་ཅིག་ལས་ཀ་བྱས་ན། ང་ཁོ་རང་མནའ་མ་བདེ་ཅག་ཡིན། དངོས་གནས་ཁོ། སྒུག་བསྡད་ལ། ཚེ་དཔལ་ལགས། ཡོད་ད། ནམ་བར་བརྒྱད་པ་ལ་ཆ་བཞག་པ་ཡིན་ན་ནི་ཀརྨ་བུ་རོང་ལ་ནི་ཡོད་རེད། ཁོ་ཡིན་ན་ནེ་པ་ལ་ལ་ཡོད་རེད། ཨ་མ་མ་མ་ཁོ་དེ། ནེ་པ་ལ་ལ་ཡའི་རྫིག་པོ་འགྲོ་གི། དངོས་གནས་ཁོ་རང་། ཨ་མ་མ་མི་ནག་འགྲོ་བ་ཞིག་རེད། མི་ལ་བྱམས་མདོག་ཁ་པོ་འདུག་དངོས་གནས་ཁོ་རང་། ཁོ་གཅིག་ཐུག་པ་ཡིན་ན་ང་ད་ལོ་ནེ་པ་ལ་འགྲོ་དགོས་བསམ་འདུག་ཡ། ནེ་པ་ལ་འགྲོ་དུས་གཅིག་ཐུག་སོང་ན་ངས་ཁོ་ལ་འཐམ་ད་གཅིག་དངོས་གནས་འཐམ་གྱི་ཡིན་ད། འཐམ་ད་གཅིག་འཐམ་ཡ་མིན་ད། ཀིས་སྤྲད་ད། དངོས་གནས་ཁོ་རང་ཀིས་འགྲམ་པ་ཁོ་ལ་འདི་པར་གཅིག་སྤྲད་དགོས་དེ་ད། ཨ་ཁ་ས། མི་དཔེ་ཡག་པོ་ཡོད་ས་རེད་ལ་ཡིན་ན་ཡང་། ཡ་ཡ་ནི་ནམ་བར་བདུན་པ་སུ་རེད་ཟེར་ན། བུ་ཡི་ཡ་རེད། ཁོ་རང་ཡིན་ན་མི་རྣམ་འགྱུར་ཡག་གི་ཡོད་རེད། ཨ་ནི་སིམ་པལ་ཚ་གི་ཡོད་རེད། ཨ་ནི་ག་ལ་བ་རེད། ང་རང་ར་ཁོ་ལ་སྣང་བ་འགྲོ་ཡོད། དངོས་གནས་ཁོ་རང་། ཉི་མ་གཅིག་བལྟས་པ་ཅིག་ཁྲིད་དང་། འདི་ག་རེད། ད་ངས་དྲན་པ་བརྗེད། ངོ་དེ་ནས་ཁོ་སྣང་རོགས་ཞུ་དང་མགོ་ལ་བ་དྲི་གཅིག་གོ་ལེ་ད། ཨེ་ལ། དེ་བས་ཉེན་ཁ་ལ་ག་རེ་ཟེར། ང་དེ་ངོ་ཚ་ཡིན་རོགས་བྱས་ཟེར་ར། ཡིན་ན་ང་རང་ནང་ཁ་བསྡད་ཡོད་མ་རེད། ཁོ་རང་ནང་ཁ་བསྡད་ཡོད་ར། ཡིན་ན་གལ་ཡོད་མ་རེད། དངོས་གནས་ཁོ་རང་ང་ཁོ་མི་དཔེ་སྣང་རོགས་ཡེ་ཐུང་དངོས་གནས་ཁོ་རང་། ཁོ་རང་། ཁ་གྲགས་ཅིག་རག་ལ་ད་ནི་མི་ཚེ་གང་ལ་གཡུག་དྲག་ས་མ་རེད་ད། དངོས་གནས་ཁོ་རང་། བུ་ཡ་རེ་གི་ཚེ་ང་སྒུག་བསྡད་ཡོད་ན་ང་ཡོང་གི་ཡིན་ད་སྐད་བཏང་ཞིག་ལ་མོ་མོ། ཨེ་ཟེ། ཨ་ནི་ནམ་བར་དྲུག་པ་དེ་སུ་རེད་ཟེར་ན། ཨ་ནི་ཏེན་ཀོན། ཏེན་ཀོན་ཆ་བཞག་པ་ནི་འཇར་པན་སྤུ་གུ་དེ་གཅིག་པ་གཅིག་རྐྱང་གདོང་པ་ཁ་ར་ཨ་མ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 ། འདི་འགྲོ་རེད། ངས་འདི་ཡ་ཅོ་རེད། དངོས་གནས་ཁོ་ལ་ཁ་ག་ནས་འགྲོ་རེད་ལ་ཀེ། ཨ་མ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 ། ཨེ་འདྲ་ཡིན་ཡིན་ཡིན་མ་འགྲོ་རེད། ང་རྣ་བ་ཡ་འགྲོ་ཡ། ཁོ་ལོ་ཆུང་ཆུང་ཡ་རེད་ཤག་ཁོ་རང་འདི་ས་ཆ་ས་ཨ་མ་མ་མ། ང་ཁོ་ལ་ཁ་རེ་ཁོ་ལ་ཨམ་ལེ་ད་ཁོ་ང་ཚང་མ་ཀུའི་ཀུའི་སྐད་ཆ་རེད་ད། དངོས་གནས་ཁོ་རང་ཁོ་པའི་མི་ཡག་པོ་རེད། ཉམ་ཆུང་། སྐད་ཆ་ཟེར། དངོས་གནས་ཁོ་རང་སྐད་ཆ་ཟེར་ད། སུ་གཅིག་གི་མ་རེད་ད། ང་རང་རང་གི་རེད་ད། ནི་ནམ་བར་ལྔ་པ་ལ་ཆ་བཞག་པ་ཡིན་ན་ནི་ཊི་བེ་ཊི་རྡོ་རྗེ་བརྟན་རེད། ནི་ཁོ་འདྲ་བ་ཡིན་ན་ནི་གཟུགས་ གཟུགས་པོ་ཧེ་རིང་པོ་ཡོད་རེད། ཤ་དཀར་པོ་ཡོད་རེད། ཨ་ནི་སྐྲ་དེ་ཚོ་ཀོ་རི་ཡ་སྐྲ་རོ་བཞག་ཡོད་རེད། ཨ་ནི་གདོང་པ་དཀར་པོ་ཡོད་རེད། ཨ་ནི་ཉམ་ཆུང་། གའི་ཀུ་ཅི་བྱེད་དགོས་མ་རེད། ཨ་ནི་ཐ་མག་འཐེན་དགོས་མ་རེད། ཨ་རག་འཐུང་དགོས་མ་རེད། གའི་ཀུ་ཅི་ཌན་སི་ལ་འགྲོ་དགོས་མ་རེད། གའི་ཀུ་ཅི་བྱེད་དགོས་མ་རེད། ཁོ་རང་སིམ་པལ་འགྲོ་དེ་རེད། ཨ་ནི་ཁོ་རང་གི་བུ་ག་ཅེ་ད་ངས་ཨ་ནི་ག་ཅི་ཟེར་ལབ་དགོས། མི་ཚེ་གང་ལ་བློས་བཏང་ས་མ་རེད་ད། ཕོ་གསར་དེ་རོ་དཀའ་ལས་ཁག་པོ་རེད་ད། དངོས་གནས་ཁོ་རང་རེད་ད་ཕོ་གསར། ཁྱེད་རང་ཚོ་ལན་སྒུག་བསྡད་མ་དེ་ཞེ་དྲག་ཡོད་ཀྱི་མ་རེད་ད། བདག་པོ་ང་རེད་ད། ཧ་གོ་སོང་། ཨ་ནི་ད་ནམ་བར་བཞི་པ་ལ་ཆ་བཞག་པ་ཡིན་ན། ཨ་ནི་རྒྱལ་པོ་པོ་རེད་བཞིན་ཚང་མ་ཧ་གོ་ར་ད་ན་དངོས་གནས་ཁོ་རང་ཨ་མ་མ་མ་རྒྱལ་པོ་ད་ཁ་པོ་ཁོ་རང་ཙི་ཨ་ཅེ་ར་ཨ་མ་མ་མ་ཨི་རི་དེ་མི་ར་ཨ་མ་མ་མ་ན་དེ་ཚོ་བཟོ་ད་ཡ་རེད་ཨ་མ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 ། དཀོན་མཆོག་ལ་ས། ཨ་ནི་ཁ་ར་ཇ་ཏི་ཏི་ཏི། ཨ་ནི་ཁ་ར་ཞིམ་པོ་ཞུ་ས་རེད། དེ་ཚེ་ང་རྒྱལ་པོ་ཆགས་འགྲོ་ཡ་ད་ཁ་འགྲོ་ན་ད་ཁ་ར་ཨ་མ་མ་མ་ཨི་འདི་ཡག་པོ་ར་ས་རེད། ཨ་ཧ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 ། རྒྱལ་པོ་ཁ་ར་ཞིམ་པོ་ཡིན་ཟེར་རེད་ད། དངོས་གནས་ཁོ་ཉམ་ཆུང་ཡོན་ཏན་ཡོད་ཅོག་དངོས་གནས་ཁོ་མི་ལ་འཆམ་པོ་བྱེད་ཤེས་པ། ཉམ་ཆུང་ཡོན་ཏན་ཡོད་ཅོག་ཁ་ལག་ཟ་མཁས་པ། ཨ་མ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 ། ད་ཨ་རི་འགྲོ་ས། ཚུར་སླེབས་སོང་ན་ང་ཁོ་སྒུག་གི་ཡིན། དངོས་གནས་ཁོ་རང་ཁོ་སྒུག་དེ་ཡིན་ན། ཁ་པོ་དེ་ཁ་པོ་དེ་གི་ཁེ་ཡ་ར་ལ་དེ་ས་ཁ་པོ་དེ་ཡ་ཧ་ཅེ་ཨ་མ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 ། འདི་ཡོད་མེད། ཨ་མ་མ་མ། ཨེ་འདི་ནི་རྫིག་པོ། སྲིད་པ་ཞུ་ད། དངོས་གནས་རྣམ་པ་ཚོ་རེ་བ་ད་རྒྱ་ཨ། ང་ཡོད་ར་ད། རྣམ་པ་གསུམ་པ་ལ་ཆ་བཞག་པ་ཡིན་ན་ནི། ཨ་པོ་ཀ་མ། ཚང་མ་གི་ཆེ་མདོག་ར་ཨ་པོ་ཀ་མ། ཨ་པོ་ཀ་མ་ད་དཔེ། མི་དཔེ་ཡག་པོ་ཡོད་རེད། དངོས་གནས་ཁོ་རང་། གཡག་ག་ཚོད་ཚེ་ཐར་རེད། གཡག་27ཚེ་ཐར་བཏང་ས་འོ་འདི་ནས་བཟུང་ནི་ང་སྣང་བ་ཡལ་འགྲོ་སོང་། དངོས་གནས་ཁོ་རང་། སྣང་འགྲོ་སོང་ད། དངོས་གནས་འགྲོ་སོང་ད། ཨ་པོ་ཀ་མ་ར་ཨ་མ་བུ་རྫིག་པོ་ནི། ཨེག་ཊིང་དཔེ་ཡོད་རེད་ཁོ་རང་། ནི་ཀེམ་ར་ཡ། བི་ཌིའོ་ཀེམ་ར་ཡ། ཨོ་དེ་དཔེ། བི་ཌིའོ་དཔེ་ཡག་པོ་རྒྱག་གི་རེད། ང་སྣང་བ་ཡལ་འགྲོ་ཡ། དངོས་གནས་ཁོ་རང་། མི་དཔེ་ཡག་པོ་རེད། དེ་ཐུག་ན་ད་ང་རྒྱག་ས་རེད་ཁོ་རེད་ཁོ་རང་། ཡིན་ན་ཡང་ཁོ་ཚོས་སྡུག་རུ་བྱེད་མི་དངོས་གནས་ཁོ་རང་། ཁྱེད་ཚོ་གཅིག་ཐུག་སོང་ན་ངས་སེམས་ཅན་ཡིན་ད། དངོས་གནས་ཁོ་རང་སེམས་ཅན་ཡིན། ཨ་ནི་ད་ཁོ་བཤད་དགོས་ཡོད་མ་རེད་ར། ཨ་པོ་ཀ་མ་ར་ནི་ཚང་མ་མཁྱེན་གསལ་ར། ངས་འགྲེལ་བཤད་རོབ་ཙམ་བྱིན་ད་ཡ། མོ་འགྲེལ་བཤད་མང་ཆེ་ས་དེ་ལྷག་བསྡད་རེད། ཆུ་ཚོད་གཅིག་གཉིས་བཤད་དགོས་ན་ཁོ་ལ་འགྲེལ་བཤད་རྒྱག་ཡ་ཡོད་རེད་ད། ཨ་ནི་རྣམ་པ་གཉིས་པ་དེ་སུ་རེད་ཟེར་ན་ནི་ཆུ་སོང་95། ཆུ་སོང་95ཚང་མ་གིས་མཁྱེན་གསལ་རེད་བ། ནི་ཁོ་ནི་ཕོ་གསར་རྫིག་པོ་ནི་ཡུ་ཊུབ་པ་ནང་གི་རྫིག་ཤོས་ཕོ་གསར་ཅིག་རེད། ནི་ཚང་མ་སྣང་བ་འགྲོ་གི་རེད། བུ་མོ་ཚང་མ། བུ་མོ་ཚང་མ་ཁོ་ལ་སྣང་བ་འགྲོ་གི་རེད། ནི་ང་ཡང་སྣང་བ་འགྲོ་གི་ཡོད་རེད། ནི་ཁོ་གཅིག་བྱས་དང་གཞས་འཁྲབ་གི་དང་། ཇ་ནི་ཇ་འོ་ཨེ་ལ་ནི་གཞས་འཁྲབ་གི་དང་སལ་མན་ཁཱན་ཞེས་འདི་ག་སལ་མན་ཁཱན་ཡ་འགྲོ་གི་འདུག་ར། ནི་ང་པའི་སྣང་བ་འགྲོ་ཟེར་ར། ང་པའི་ཁོ་ལ་སེམས་པ་ཤོར་དེ་ཡོད་ན་དངོས་གནས་ཁོ་ར། གི་ཚེ་ཀྱང་ང་ཡང་སྒྲིག་རོགས་བྱེད་ར། ཡང་འཚང་ཁ་རྒྱག་འགྲོ་གི་འདུག་ཡང་ང་སྒྲིག་རོགས་བྱེད་ར། ཡང་འཚང་ཁ་རྒྱག་འགྲོ་གི་འདུག་ཨ་སྒུག་དེ་ཡོད་ད། ད་དུང་སྒུག་དེ་ཡོད་ད་ངས། ཆུ་སོང་། ཨ་གི་ཚེ་གི་ཅི་རེད་སོང་ང་ཡིན་ད། འདི་ར། ཨ་ནི་དེ་ང་རང་རེད་ད། ཆུ་སོང་པའི་དངོས་གནས་ཁོ་རང་ཕོ་གསར་རྫིག་པ། བོད་པ་ཡུ་ཊུབ་པ་ནང་གི་རྫིག་ཤོས་དེ་རེད་ད་དངོས་གནས་ཁོ་རང་། ཁ་ལོ་ཟེར། འཚང་ཁ་རྒྱག་མ་ཡོང་ཨ་ད། ད་ཨ་ཡོད་ནང་གི་ད་ཡོད། སྒོ་ང་ནང་གི་རྩིས་རིག་ཨང་ཀི་དང་པོ་སུ་རེད་ཟེར་ན། ཡུ་ཊུབ་པ་བཀྲ་ཤིས་དཀོན་མཆོག་ཁོ་རང་ཆ་བཞག་པ་ཡིན་ན། ཨ་ནི་དངོས་གནས་ཁོ་རང་ཕོ་གསར་གཅིག་བཤད་མ་དགོས་པ་ཡ་རབས་སྤྱོད་བཟང་། ཨ་ནི་ཕོ་གསར་རྫིག་པོ་ཧའི་རིང་པོ་སྐྲ་རྒྱ་ལ་བསྡམས་ན་ལེན་པོ་ཡོད་རེད། སྐྲ་གློད་ན་དཔེ་ལེན་པོ་ཡོད་རེད། ཨ་ ནི་ག་རེ་བཤད་ན་མ་བཤད་ན་ད་བོད་པ་ཡོད་འགྲོ་པ་ལ་ཁོ་བཤད་དགོས་ཡ་ཁོ་རང་ཡོད་མ་རེད་དངོས་གནས། ཨེ་ནི། སྦྱིན་པ་བཏང་ཡ་ལ་ནི་ཁོ་ག་འདྲའི་སྦྱིན་པ་མང་པོ་བཏང་གི་འདུག་ར། ཨེ་ནི་ད་དེ་འདྲ་མི་འདྲ་མི་འདྲ་དཀོན་པོ་ར། དངོས་གནས་ག་ར། སྤྲེལ་དཀོན་མཆོག་གི་རྩེ་གི་ང་ལ་ཅིག་ཐུག་ག་བྱས་ན་ངས། སྤྲེལ་དཀོན་མཆོག་དང་པོ་ཁོ་ར་ཐམ། ཀིས་ཁོ་རང་ཨ་མ་མ་མ་འདེ་ལ་མ་པོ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 ་ཚང་མ་ཡིན། གཞན་པ་དེ་ཚོ་ཀིས་ཅི་ས་མེད་ཅི་སོ་ཡ། དངོས་གནས་ཁོ་རང་ཨ་མ་མ་མ་ཡིན་གྱི་མེད་ཁོ། མི་ཚང་མ་ལ། ཁང་པ་མེད་ས་ལ་ཁང་པ་རྒྱབ་ཅིག་ཨེ་ནི། ནི་ཧང་གོ། ཅ་པལ་གོན་མི་རྒྱབ་ལ་ཅ་པལ་སྤྲད་རེད། ནི། དངོས་གནས་ཁོ་རང་། མི་དེ་ལ་ཡག་ཡོད་མ་རེད་ད་དངོས་གནས་ཡུ་ཊུབ་པར་ད་ཁོ་ལ་ཡག་ཡོད་མ་རེད་ཨ་མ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 ། ཧི་ཡ་བ་ད་ཧིན་ད་འགྲོ། ཧི། ཧི་ཧ་ཡི་དངོས་གནས་ཁོ་རང་། ཨ་མ་མ་ཨེ་འདྲ་མི་ཡག་གོ། ཡུ་ཊུབ་པར་ཨང་དང་པོ་རེད་ད་བོད་པ་རེད་བོད་པ་གཟི་བརྗིད་རེད་ད་བོད་པའི་གཟི་བརྗིད་རེད་ད་བོད་པའི་གཟི་བརྗིད་རེད་ད། དངོས་གནས་ཁོ་རང་ཧ་གོ་ཡོད་ན། སྤྲེལ་དཀོན་མཆོག་ད་མི་དཔེ། དངོས་གནས་ཁོ་རང་། སྣང་བ་འགྲོ་ཡ་སེམས་པ་ཤི་ཡ། ད་གང་ཅི་བཤད་ན་མ་བཤད་ན་ཁོ་རེད། བསོད་བདེ་བསོད་ནམས་ཡོད་ན་ཁོ་ཐུག་པ་ཤོག་དངོས་གནས་ཁོ་རང་ལ་ད། མི་དཔེ་ཡག་པོ་རེད། ཨ་ནི་ད་ཨ་ནི་དེ་ན་ནི། ད་རྫོགས་ཚར་རེད། ཨ་ནི་ད་ངས་ནི་ད་ག་ཚོད་བསམ་བཞག་ཡིན་ར། ཨ་ནི་དེ་ན་ནི་ཁྱེད་ཚོ་གི་ནོར་འཁྲུལ་བ་རོགས་བྱུང་ཡོད་ན། ཨ་ནི་རྣམ་པ་ཚོ་ལ་དགོངས་པ་མ་ཚོར་བྱེད་ལ་ཡིན་ར། ཨ་ནི་དེ་ག་རེ་ཟེར་ན་ང་གི་ད་ག་སེ་འཇོག་འགྲོ་ལ་ནི་གད་མོ་ལོང་ཡ་ཅིག་ད་ངས་ད་ག་སེ་བཟོ་ཤེས་མ་ཤེས་ཡ། མི་ཚང་མ་གི་ཡང་སེམས་ལ་ཕོག་སྲིད་ར་བ། སེམས་མ་ཕོག་ར་བྱེད་དངོས་གནས་བར་དེ་ངས་རྩེད་མོ་འགྲོ་བཟོ་ཤེས་ཡིན། ཨོ་ཁེ་ཡ་ཡ། ཨ་ནི་ང་ཀེམ་ར་མེན་ཡིན་ར། ད་ལྟ་ཊི་བེཊ་རྡོ་རྗེ་ལགས་ཡིན་ར། འདི་ཚང་མ་ག་རེ། ང་ཚོ་ཨེན་ཊར་ཊེན་ཆེད་དུ་འདི་བཟོས་ཡིན་ར། ཨ་ནི་ཚང་མ་གལ་སྲིད་ནམ་བར་11་བར་དུ་ནི་གལ་སྲིད་ད་ཚོགས་མི་མང་པོ་ཡོད་ར། ཡུ་ཊུབ་པར་མང་པོ་ཡོད་ར། དེ་ཚོ་ལ་གལ་སྲིད་འདོད་པ་འགྲོ་འགྲོ་བྱུང་ན་ཚང་མ་སེམས་ལ་མ་ཤོར་བྱེད། Just for entertaining ཡིན་ར། ཚང་མ་ནི་སྤྲོ་ཡོང་ར་ཡོད། ཡུ་ཊུབ་པར་ཡོད་ར། ཡུ་ཊུབ་པར་དེ་ཚོ་ལ་ནི་ང་གི་རྩེད་མོ་ལ་དེ་ན་ཡོད། རེད་རེད་རེད། ནི་སྤྲོ་མང་པོ་བྱས་ན་ང་ཚོ་ཚང་མ་ཡུ་ཊུབ་པར་བྱེད་པ་རེད། ཝ། ཨེན་ཊར་ཊེན་ཆེད་དུ་ཡིན་ཚང་མ་ཡ། ཡ་ཡ། ནེག་སི་ཊི་བི་ལོག་ལ་མཇལ་ཡོང་། ཟླ་བ་སྒྲོལ་མ་ནེག་སི་ཊི་བི་ལོག་ལ་མཇལ་ཡོང་། ཟླ་བ་སྒྲོལ་མ་ནེག་སི་ཊི་བི་ལོག་ལ་མཇལ་ཡོང་གོ། ཟླ་བ་སྒྲོལ་མ་ནེག་སི་ཊི།